བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་5པའི་ཚེས་པ་4དང་། ཕྱི་ལོ་2013ལོའི་ཟླ་བ་6པའི་ཚེས་12གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ནིའུ་ཛི་ལན་གྲོང་ཁྱེར་ཌི་ནི་ཌེན་ནང་ཡོད་པའི་སེན་ཕོལ་གྱི་ཡེ་ཤུ་ལྷ་ཁང་ཆེན་མོར་ཆིབས་བསྒྱུར་བསྐྱངས་འདུག་སྐབས་དེར་ས་གནས་ཡེ་ཤུ་ལྷ་ཁང་གི་དབུ་ཁྲིད་30ལྷག་དང་། དེ་བཞིན་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་འཐུས་མི་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་དེ་ནས་ཨོ་ཊ་གོ་གཙུག་ལག་སློབ་གཉེར་ཁང་དང་། དེ་ནས་ནིའུ་ཛི་ལན་ནང་གི་མཐོ་སློབ་ཐོག་མ་སེན་ཛེ་ཝིད་གཙུག་ལག་སློབ་གཉེར་ཁང་དུ་ཆིབས་བསྒྱུར་བསྐྱངས་འདུག་མཐོ་སློབ་ཁང་དེར་ཆིབས་བསྒྱུར་ཐོག་མ་ཡང་ཡིན་འདུག་སྐབས་དེར་དགེ་ལས་སློབ་ཕྲུག་550ལྷག་ཙམ་ཞིག་གིས་ནང་པའི་ཆོས་ལུགས་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་ལ་གཟིགས་ཚུལ་ག་འདྲ་ཡོད་མེད་དང་། དེ་བཞིན་ཆོས་དང་ཚན་རིག་གི་འབྲེལ་བའི་སྐོར་སོགས་བཀའ་འདྲི་མང་དག་ཞིག་ལ་བཀའ་ལན་བཅས་གནང་འདུག་དེ་རྗེས་ཉིན་གུང་ལྗགས་སྨིན་གྲུབ་མཚམས་གྲོང་ཁྱེར་གྱི་ཚོགས་ཁང་ཆེན་མོ་ཞིག་གི་ནང་ལ་མི་གྲངས་2100བརྒལ་བར་འཇིག་རྟེན་ཀུན་ན་སྨན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་འདུག་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨོག་ལན་གྲོང་ཁྱེར་ནང་དུ་མཛད་འཕྲིན་ཁག་ཅིག་དང་། གཞན་བདེ་སྐྱིད་ཀྱི་ལམ་བུ་ཞེས་པའི་བརྗོད་གཞིའི་སྐོར་ལ་བཀའ་སློབ་སྩལ་གནང་མཛད་ཀྱི་ཡོད་པ་རེད་འདུག་ཡང་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་བྱས་ན། ཁ་སང་ཕྱི་དྲོ་བོད་ནང་བཙུན་མ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་ཡོད་པ་ཐོན་འདུག་བོད་ཀྱི་བང་ཆེན་གསར་ལས་ཁང་གི་གནས་ཚུལ་བྱུང་ས་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་རྫོང་ཡིན་པ་དང་། མེར་སྲེག་གཏོང་ས་དེ་ཉ་མཚོ་དགོན་པའི་ཉེ་འདབས་ཤིག་ཏུ་ཡིན་པ་བཀོད་འདུག་བཙུན་མ་དེ་ལམ་སེང་དར་རྩེ་མདོའི་སྨན་ཁང་ཞིག་ལ་འཁྱེར་ཡོད་པ་རེད་འདུག་ད་ལྟ་བར་དུ་གནས་ཚུལ་ཁ་གསལ་ཤེས་རྟོགས་བྱུང་བར་བོད་ནང་བོད་མི་118ནས་རང་ལུས་མེར་སྲེག་གནང་ཡོད་པ་རེད། དེ་དག་གི་ཁོངས་ནས་བོད་མི་101འདས་གྲོངས་ཕྱིན་ཡོད་པ་རེད། སྦར་སིལ་སྐུ་ཚབ་དོན་གཅོད་ཁང་ནས་ས་ཁུལ་དེ་ཡི་བོད་མི་རིགས་ཚོར་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་ཞིག་གནང་འདུག་ཁུལ་དེའི་བོད་མི་ཚོར་ཟབ་སྦྱོང་འདི་འདྲ་གནང་བ་ཐེངས་དང་པོ་ཡང་ཡིན་འདུག་སྦར་སིལ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་ད་བར་གྱི་གྲུབ་འབྲས་སོགས་ཀྱི་སྐོར་ལ་གསུངས་ཡོད་པ་དང་། དབུ་མའི་ལམ་གྱི་སྐོར་གྱི་བརྙན་འཕྲིན་བཅས་བཏོན་གནང་འདུག་ཟབ་སྦྱོང་འདི་དོན་གཅོད་ཁང་དང་སྦེལ་ཇམ་བོད་རིགས་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་འདུག་རྒྱ་ནག་གཞུང་གིས་ཧྥ་རན་སི་གསར་འགོད་པ་ཞིག་ལ་བོད་ནང་གི་དངོས་ཡོད་གནས་ཚུལ་སྤེལ་བར་འཇིགས་སྐུལ་དང་སུན་གཙེར་བཟོས་ཡོད་པའི་གནས་ཚུལ་སྤེལ་འདུག་གནས་ཚུལ་སྤེལ་མཁན་དེ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཡིན་པ་རེད། France24ཞེས་པའི་བརྙན་འཕྲིན་ཁང་གི་གསར་འགོད་པ་སི་རིལ་ཕ་ཡིན་ལགས་ཀྱིས་ཉེ་ཆར་བོད་ནང་གི་དངོས་ཡོད་གནས་སྟངས་སྐོར་སྤེལ་བའི་གསར་འགྱུར་བརྙན་འཕྲིན་བོད་ནང་བདུན་ཕྲག་གཅིག་ཞེས་པ་ཞིག་བརྙན་འཕྲིན་ཁང་དེ་ནས་བཏོན་ཡོད་པ་རེད། གསར་འགོད་པ་ཁོང་གིས་བརྙན་འཕྲིན་དེ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་བོད་ནང་དཀའ་ངལ་ཡོད་པ་དང་བོད་ཀྱི་རིག་གཞུང་རྩ་མེད་བཟོ་གི་ཡོད་པ་གསུང་བཞིན་པ་དེ་དངོས་འབྲེལ་ཡིན་པ་སྒྲུབ་ཐུབ་ཀྱི་འདུག་ཅེས་བཤད་ཡོད་པ་རེད། ཉེ་ཆར་ཧྥ་རན་སི་རྒྱལ་ས་ཕ་རིས་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ནས་France24ཞེས་པའི་བརྙན་འཕྲིན་ལས་ཁུངས་སུ་འབྱོར་ནས་གསར་འགོད་པ་ཕ་ཡིན་ལགས་རྩད་གཅོད་བྱས་ཡོད་པ་དང་། བརྙན་འཕྲིན་ལས་ཁུངས་ཀྱི་གཙོ་འཛིན་དང་ཐུག་ནས་བརྙན་འཕྲིན་ཁང་ནས་བདེན་པ་མིན་པའི་གནས་ཚུལ་བཏོན་ཡོད་པའི་ཉེས་འཛུགས་བྱས་འདུག་ལ། བརྙན་འཕྲིན་དེ་འཕྲལ་དུ་དྲ་གནས་ནས་ཕྱིར་འཐེན་བྱེད་དགོས་པ་བཤད་འདུག་ཀྱང་། བརྙན་འཕྲིན་ལས་ཁུངས་ནས་ངོས་ལེན་བྱས་མེད་པ་བཀོད་འདུག་ད་དུང་གསར་འགོད་པ་ཕ་ཡིན་ལགས་ལ་རྒྱ་ནག་གཞུང་ཚབ་ཁང་ནས་ཁ་པར་བརྒྱུད་ནས་མུ་མཐུད་སྡིགས་ར་བསྐུལ་ནས་སུན་གཙེར་བཟོ་གི་ཡོད་པ་རེད་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་གནས་ཚུལ་དེ་རིགས་ནི་ཁྲིམས་འགལ་གྱི་སྒྲིག་འཛུགས་ཀྱི་བྱེད་སྟངས་ཤིག་ལས་གཞུང་ཚབ་ཅིག་གི་བྱེད་སྟངས་ཁྱོན་ནས་མ་རེད་ཅེས་སྐྱོན་བརྗོད་བྱས་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། མཛའ་ཞིང་བརྩེ་བའི་ལྟ་མཁན་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་5དང་ཕྱི་ཟླ་6པའི་ཚེས་13རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་རྒྱུད་འབྱུང་འཕྲོད་མེ་ལོང་། འདི་ཉིན་ཚེས་ཆ་བཟང་བས་ཁ་ཆུ་དང་རྩོད་པ་རྒྱག་པ། ཁྲིམས་ལ་ཞུ་གཏུག་བྱེད་པ། དུས་དང་ཟོར་འཕེན་པ། ནད་པར་དར་ཟུག་རྒྱག་པར་བཟང་བ་ཡིན། གོང་དུ་བཤད་པའི་ལས་གཞི་དེ་དག་མ་བསྒྲུབས་སྔོན་ཟླ་ནག་གི་སྒྲུབ་བཅོས་ངེས་པར་དུ་གནང་དགོས་པ་གལ་ཆེན་པོ་ཡིན། འདི་ཉིན་གཉེན་གྱི་གནམ་སྒོ་ཁེལ་བས་གཉེན་སྒྲིག་བྱེད་པ་དང་། གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་6དང་ཕྱི་ཟླ་6པའི་ཚེས་14རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་སྐག་འབྱུང་འཕྲོད་ས་ཆུ། ཚེས་ཆ་བཟང་ལ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ་དང་། ལྷ་བ་སློབ་གཉེར་བྱེད་འགོ་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གདོང་ལེན་བྱེད་པ། ཚོང་ཁང་དང་ཟ་ཁང་གསར་བ་སྒོ་འབྱེད་བྱེད་པ། བཀྲ་ཤིས་པའི་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཡིན་ན་ཡང་ལོ་རྟགས་སྟག་དང་ཡོས་གཉིས་ཀྱིས་བྱེ་ཟ་ཁེལ་བས་འཛེམ་པ་གནང་དགོས། འདི་ཉིན་མཁར་གྱི་གནམ་སྒོ་ཀྱང་ཁེལ་བས་ཁང་པ་གསར་བ་རྒྱག་པ་དང་ཁང་པ་ཉམས་བཟོ་བྱེད་པ། དེ་བཞིན་ཁང་པ་སྤོ་བར་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་།